གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ། དཔེར་ན། ཨོ་རྒྱན་གུ་རུ་རིན་པོ་ཆེ། ཨོ་རྒྱན་གུ་རུ་རིན་པོ་ཆེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཟེར་བཞུགས་སོང་ནོ། འཁོར་འདས་ཁྱད་པར་གང་གིས་འབྱེད་པ་ལ་ཉེ། སངས་རྒྱས་ས་ཆ་ནིང་འཁོར་འདས་ཉེ་ན་འཁོར་བ་ཉེ་ན་འཁོར་བ་ཡིན་ད་ད་སམ་སཱར་ཉེ་དེ་མེད། འཁོར་བ། མྱང་འདས་ཉེ་ན་ནིར་ཝཱ་ན་སངས་རྒྱས་ས་ཆ་ཞིག་ཉེ་དུ། འོ་ནས་ཅི་ཁྱད་པར་ག་ཡ་གཉིས་ཡོད་ཉེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཟེར་སློབ་དཔོན་ཨོ་རྒྱན་གུ་རུ་རིན་པོ་ཆེ་བཞུགས་སོང་། བཞུགས་ས་ཆེ། འཁོར་འདས་ཁྱད་པར་གང་གིས་འབྱེད་པ་ལ་ཉེ། ནི་ཁྱད་པར་ག་ཡ་གཉིས་ལོ་ཉེ། རིག་དང་མ་རིག་གཉིས་ཀྱིས་འབྱེད་པ་ལ་ཉེ། ཧ་གོ་སོང་ནིང་མོ་གོ་སོང་ནི་ཁྱད་པར་ཡིན་པོར་ཉེ། ཧ་གོ་བལྟས་ན་སངས་རྒྱས་ས་ཆ་ཅན་འོང་སྟེ་ཡིན། ཧ་གོ་མ་བལྟས་ན་སེམས་ཅན་ཉེ་ཅིག་སངས་རྒྱས་ནི་བྲེ་ཅིག་ཁྱད་པར་དུ་ཤོང་གི་འདུག་ད་ངོ་ཐོག་ཡ་ཡག་ཟེར་ཏེ། རང་ལ་རང་ཤར་ཉེ་རང་གིས་རང་སྟོང་ངོ་བྱེད་ཅེས། ཧ་གོ་སོ་ཡིན་ན་འོང་བྱས་ནི་ཅིག་རང་གྲོལ་ཉེ་དུམ་ད། རང་གྲོལ་ཉེ་རང་རང་ད། ཡིད་ནས་ཅིག་སྡུག་ནས་ཅིག་སྡུག་བསྔལ་ནས་ཅིག་གཞོང་ཐར་རམ། སྡུག་བསྔལ་ནས་ཅིག་གཞོང་ཐར་རོ་ཡིན་ན་སངས་རྒྱས་ཡིན་མེད། སྔར་འདྲིས་ཀྱི་མི་དང་འཕྲད་པ་ལྟ་བུ་ཅིག་ན་ནི་ངོ་ཤེས་སོ་མི་ནིང་ཕྲེད་དུ་ཕྲེད་དུ་པུ་ལི་རང་ཡ་ཡག་སེ་ཡི་ཅིག་ད་ལྟ་ན་འོད་གསལ་ཆི་ནིང་བཞུགས་ད་ལྟ་འུ་ཚུ་ཕི་ཀ་ཕི་ཀ་གཏོང་འོད་གསལ་ཡིད་ནས་འོད་གསལ་ནས་ཅིག་ཐི་གཞོང་ལང་ཀ་ཡག་སེ་རང་རིག་རང་གསལ་དུ་རང་གྲོལ་ལོ་ཉེ་པར་རང་གིས་རང་ཧ་གོ་ཡ་ཅིག་སངས་རྒྱས་གོ་འཕང་ཅིག་འོང་ཡིན་པོ་རུ་ཉེ། རང་གྲོལ་ལོ་ཉེ། དེའི་ངོ་སྤྲོད་མ་ཐོབ་ན། གང་ཟག་བཟང་པོ་རྣམས་ཀྱང་འདི་ནས་ཕྱིར་ལོག་སྟེ་འཁོར་བར་འཁྱམ་མོ་ཉེ། ད་འུ་ངོ་ཐོག་ངོ་སྤྲོད་བྱེད་ཅི། འུ་ཚོ་ད་ངས་ད་དེ་ཨེ་ནང་ཨེ་དང་ཞེས་འུ་ཚོ་སྐམ་ཁར་དིག་ནས་ཟེར་ངས་ད་གཡོར་དེ་བཞུར་དགོས་སོ། ཅི་ཅི་རྒྱུ་མཚན་ག་ཡིན་ཉེ་འུ་དར་ཆ་མ་ནོ་རྒྱལ་དེ་མིན། འོ་ཅི་བསྟན་ཟེར་གི་དེ་འུ་ཚོ་ངོ་སྤྲོད་ཚོ་རར་མ་བསྟན་ན། བ་དེ་ད་དར་ཆ་མ་ནོ་རིག་པའི་གནས་ཁ་ནང་ནང་ཡེ། གང་ཟག་བཟང་པོ་རྣམས་ཀྱང་ཉེ་ནི་མེད། གང་ཟག་བཟང་པོ་ཉེ་བ་དེ་རིག་པའི་གནས་ཁ་ནི་ཡིན་ནི་ཡེ། ཏའུ་འུ་ཚོ་མ་ཏའུ་དེར་དུམ་ཤོ་ཉེ་འུ་ཚོ་མ་ཏའུ་མུར་གེ་དུམ་ཤོ་ཉེ་འུ། ཕྱིར་ལོག་སྟེ་འཁོར་བར་འཁྱམ་མོ་ཉེ། ད་འུ་ཚོ་གེ་མུར་དེར་དེ་ཉེ། དེ་ནས་སྐྱེ་བོ་རིགས་བརྒྱད་ཀྱི་ཁྲོ་མོ་དང་། ཕྲ་མེན་མ་མགོ་བརྙན་སྣ་ཚོགས་ཉེ། སྐྱེ་བོ་རིགས་བརྒྱད་ཀྱི་ཁྲོ་མོ། སྐྱེ་བོ་རིགས་བརྒྱད་ཀྱི་ཁྲོ་མོ་ཉེ་ཀ་ནི་ཨིད་བ་ཅི་ད་ཁྲོ་བོ་རྣམ་པ་ཡག་པོར་ཕྱག་གཡོར་མོ་ནམ་ཨིད་ན་ང་དང་ངོ་དང་ཕྱག་ནེ་ནེ་ལ་མོ་ནམ་པར་ཨེ་ཅ། ཕྲ་མེན་མ་ཉེ་ཀ་ནི་བ་ཆེ་ཅི་མགོ་སྣ་ཀ་ན་ཀ་ནོ་བུ་ཉེ། ཨ་སོ་རང་གི་ཀླད་པའི་ནང་ནས་ཐོན་ཏེ་ཨི་ཅེ་ད་ང་དང་ཀླད་པའི་ནང་ཆེ་ནོ་ཡིན་ཉེ། རང་ལ་འཆར་དུ་འོང་ངོ་ཉེ་ཨི་ཅེ་ད་ང་དང་ཞེ་ཡིན་པོར་ཉེ། ཡང་ངོ་སྤྲད་པ་ནི་ཚེ་འདས་ཀྱི་མིང་ནས་བོས་ལ་འདི་སྐད་དུ་ཉེ། དེ་ངོ་སྤྲད་ད་ངོ་སྤྲད་དངོས་ཅིག་པར་ཀྱེ། རིགས་ཀྱི་བུ་མ་ཡེངས་པར་ཉོན་ཅིག་སེམས་མི་གཡེང་བར་ཉན་ན། རང་གི་ཀླད་པའི་ཤར་ནས་ཀེའུ་རི་མ་དཀར་མོ། གཡས་ན་ཞིང་གི་དབྱུག་ཐོ་ཐོགས་པ། ད་ཀེའུ་རི་མ་ཉེ་བརྒྱད་ནོ་མོར། ཞེས་བརྒྱད་ཆེ་ཅི་ད་རང་གི་ད་ཀླད་པའི་ནང་ཤོང་ཡག་སེ། ད་ང་དང་ཞེས་བཤད་དུ་མོར། ཨི་ཡག་པར་ད་སྐུ་དུ་ཁྱེར་ཡག་ཞིང་གི་དབྱུག་ཐོ་ཐོགས་པ་ཉེ། ད་ཨི་ཅེ་མིག་ཕེབས་ཡག་ཡག་སེ་ཅི་ཁར་པ་ཧེ་ན་མ་ནོ་ཉེ། གཡོན་ན་བན་དྷ་དམར་གྱིས་གང་བ་ཐོགས་ནས་རང་ལ་འཆར་རོ་ཉེ། ཕྱག་གཡོན་པ་ཆེ་ཞིག་ད་ཁྲག་གང་ཡག་སེ་ཐོད་པ་ནི་ང་ཁྲག་གང་ཡག་ནོ་ཡིན་ཉེ། ཕྱི་ལྟར་བླ་རྒྱག་མོ་གོ་ཉེ། ལྷོ་ནས་ཙོ་རི་མ་ཀེའུ་རི་མ་ཙོ་རི་མ་ཉེ་བོ། ད་ཙོ་རི་མ་ཉེ་བོ་ལྷོ་ཕྱོགས་ཆེ་ནོ་ཉེ། ཕྱག་ཁ་མ་ལ་ནིང་ལིད་ཡ་ཡག་སེ་པའི་མ་ལ་ཅི་ན་གང་པོ་ཅིག་པའི་ཀ་མེག་སེ་ཅིག་ཕོང་ཆོ་ཆོ་ཡ་ཞུ་ནོ་ད་ཞུ་ཀེང་པ། ནུབ་ནས་པྲ་མོ་དམར་མོ། པྲ་མོ་ཧ་ཉེ་དུམ་ད་ང་དང་ཡིན་རྒྱུ་ཅིག་ཅ་སང་སྐྲིཏ་པའི་ནང་ཁྲོ་ནས་པྲ་མོ། པྲ་མོ་ཉེ་དུམ། དམར་མོ་ཆུ་སྲིན་རྒྱལ་མཚན་བསྣམས་པ་ཉེ། ཆུ་སྲིན་གྱི་ཕེབས་ཡ་ཡག་སེ་ཅིག་དེ་རྒྱལ་མཚན་ངོ་ཐོག་ཡ་ཕྱག་ཁ་ན་མ་ནོ་ཡིན་ཉེ། བྱང་ནས་བེ་ཏ་ལའི་ནག་མོ་རྡོ་རྗེ་དང་བན་དྷ་དམར་གྱིས་གང་བ་བསྣམས་པ་ཉེ། ད་བྱང་ཕྱོགས་ཆེ་བེ་ཏ་ལ་ནག་མོ་ཕྱག་ཁ་རྡོ་རྗེ་ནིང་ཅིག་གི་ཐོད་པའི་ནང་ང་དམར་གྱིས་གང་བ་ཉེ་ནི་ཁྲག་ཉོ་ཁྲག་ལིའུ། ཤར་ལོགས་ཆེ་པུ་ཀ་སི་དམར་སེར་སྐུ་མདོག་ཅིག་དམར་སེར་ཡ་གཡས་པ་ཅིག་གིས་ཅིག་རྒྱུ་མ་སུ་ནས་སུ་ཞུམ་ན་ར་ར་ཡ་ཡག་སེ་ཅིག་ཞེ་ག་ཞེ་ཏིང་ཞེ་ཏིང་ཞུ་གི་ནོ་ཡིན་ཉེ། དེ་ལྷོ་ནུབ་ཆེ་ཀེ་མ་རི་ལྗང་ནག་སྐུ་མདོག་ལྗང་ནག་ཡག་པོ་གཡོན་ཕྱོགས་ཆེ་ཅིག་དེ་བན་དྷ་ཡ་ཁྲག་ཁྲག་ཞེས་སོ་ཡིན་ནོ་ཡིན་ཉེ། ཁྲག་གིས་གང་བ་བཟུང་ནས་གཡས་པས་རྡོ་རྗེ་དཀྲུག་ཅིང་ཉེ། འོ་ཁྲག་ཅིག་བཏོན་ནོ་རྡོ་རྗེ་སི་ཀྲུག་ཏིང་ཀྲུག་ཏིང་ཡ་ཡ་སེ་དེར་ཆ་མ་ནོ་ཚབ་ཚབ་ཡ་ཡ་ཞེས་ཞུ་གོ་ཡ་ནོ་ཡིན་ཉེ། ནུབ་བྱང་ནས་ཙནྡྲ་ལི་སེར་སྐྱ་མགོ་ལུས་ཁྲག་ལ་བཀལ་ཏེ་ཉེ། གཡས་པས་ཙིཏྟ་བསྣམས་ནས་གཡོན་པས་ལུས་པོ་ཟ་བ་དང་ཉེ། ད་ཨི་ཅེ་ཙནྡྲ་ལི་ཅེ་ཕྱག་ག་ད་ཕྱག་གཡས་པས་ཅེ་ཙིཏྟ་ཉེ་ནས་སྙིང་ཡིན་པོར། གཡོན་པ་ཅིག་གིས་ཅིག་ལུས་པོ་ཡ་ཡ་ཡ་ཅིག་ཟེ་རིང་ཟེ་རིང་ཡ་ཡ་ཕྱག་གཡས་པ་ཅེ་ཅིག་སྙིང་ཕྱག་ག་བསྣམས་ཡ་ནོ་ཡིན་ཉེ། བྱང་ཤར་ནས་སྨེ་ཤ་ནི། ད་བྱང་ཤར་ཕྱོགས་ཆེ་མཐིང་ནག་མགོ་ལུས་ཁྲར་ནས་ཟ་བ་ཉེ། ལུས་ནིང་མགོ་ནི་པས་ཅིག་སྟེང་ས་མཐོང་ཡ་ཡ་ཆོ་ས་མཐོང་ཡ་ཡག་སེ་ཅིག་ཞེ་ཏིང་ཞེ་ཏིང་ཡ་ ནོ་ཡིན་ངེ། ད་ཡི་ཅི་པའི་མིག་ལུས་ཡིན་པོར་མིག་ལུས་ཅི་པའི་གོ་ནི་ལུས་པའི་བྲག་ས་གཏོང་ཡ་ཡག་ཆ་ག་ན་མེ་ཨོ་ཡ་ནོ་ཡིན་ངེ། གནས་ཀྱི་ཀོ་རི་མ་མོ་བརྒྱད་པོ་ཡང་། ད་ཡི་ཅི་ཀོ་རི་མ་བརྒྱད་ཅི་ཡེ་ཁྲག་འཐུང་ཡབ་ལྔ་ལ་བསྐོར་ནས་ངེ། ད་ཡི་ཅི་ཁྲག་འཐུང་ད་ལྟ་ཁྲག་འཐུང་ཡབ་ལྔ་ན་གེ་མེ་སི་ངེ་བུདྡྷ་ཧེ་རུ་ཀ། བཛྲ་ཧེ་རུ་ཀ། རཏྣ་ཧེ་རུ་ཀ། པདྨ་ཧེ་རུ་ཀ། ཀརྨ་ཧེ་རུ་ཀ། ཡག་པོ་ལེ་ངེ་གེ་མེ་ཨི་ཅིག་མཐའ་སྐོར་ཆེ་སྐོར་ར་ཡ་ཡ་ནོ་ཡིན་ངེ་ཨུཏྤ་སུ། ངོ་མ་ཤིན་ཏ་རེ་ད་ཨི་ཅེ། རང་གི་ཀླད་པའི་ནང་ནས་ཐོན་ནས་འཆར་དུ་འོང་ངོ་། དེ་ལ་མ་འཇིགས་ཤིག་ཅེས་བླ་མ་རྒྱ་གར་ཉེ། ཀྱ་རིགས་ཀྱི་བུ་དེ་ཕྱི་རིམ་ན་ཡུལ་གྱི་ཁྲི་མེན་མ་རྒྱལ་ཐོན་ནས་འཆར་དུ་འོང་ངོ་། ཨི་ཅིག་དེ་ཨི་བརྒྱད་ཚིག་ཀོ་རུ་ཀོ་ཕི་ཆེ་དེ་ད་ཁྲི་མེན་མ་བརྒྱད་ནོ་ཡིན་ཉེ། ཁྲི་མེན་མ་བརྒྱད་ཅིག་ཤར་ནས་སིང་ཧ་སྨུག་ནག་སེང་གོ་མ་ཉེ། སེང་གེ་གོ་དེ་འོ། ལག་གཉིས་བྲང་ཁར་བསྣོལ་ནས་ཁ་ཡི་ནང་དུ། རོ་ཐོག་རལ་པ་བསྲེགས་པ་ཉེ། ཅིག་པའི་རལ་པའི་ཕྱི་ནང་གོ་དང་གང་པ་ཡང་བག་ཏིང་བག་ཏིང་ང་དང་ད་ཆམ་པར་གོ་ངོ་དོ་ཡ། ཅིག་རོ་ལ་ག་ཤིན་ནེ་ལ་ནི་ཀ་སོ་ཡ་ཡུར་ཏོ་ཡ་ཅིག་རེམ་ཏིང་རེམ་ཏིང་ཡ་ཁྱ་སུ་གོ་ཡ་ནོ་འུ་ཉེ་སེང་གེ་གོ་སེང་གེ་ཡ་སུ་གོ་ལུས་ཅིག་མི་ནོ་མོ། ལྷོ་ནས་བེ་ཏི་མུ་ཁ་དམར་མོ་སྟག་གོ་མ་ཉེ། བེ་ཏི་མུ་ཁ་དམར་མོ་སྟག་གོ་མ་ཉེ། ཏི་གོ་ཐེ་འོ། ལག་གཉིས་བསྣོལ་ནས་མིག་འབྲུ་ཚུགས་སུ་ལྟ་ཞིང་ཉེ། དེ་ལ་ནི་ཀ་སི་ཅིག་པའི་ཡུར། ཙི་ན་མེ་ཡག་སི། རོ་ཟེ་རིང་ཟེ་རིང་ཡ་ཡ་མེ་ལོང་ནང་པའི་བླུག་གེ་ས་ས་ཡ་ང་དང་ཤི་ཏེ་སོ་ཨེ་ནོ་ཡིན་ཉེ། ནུབ་ནས་སི་ལ་མུ་ཁ་བ་གོ་ཅན་ཉེ། ང་དང་སི་ཝམ་ཉེ་དེར་མེ་ཝམ་གོ་ཐིམ་པུར་མ་ཟ་ཁྱི་གོ་གོང་དུ་ཐབ་ཏི་ནོ་མི་ན། གཡས་པས་རྒྱུ་མ་བཟུང་ཞིང་སྤུ་གྲི་ཐོགས་ནས་བྱ་གཡས་པ་གཅིག་གིས་ད་ཁྱོག་པ་ཡ་གཡོན་པ་གཅིག་གིས་གཅིག་ཤུབ་ན་ར་རེ་ཁྱ་སོ་ཨེ་ནོ་ཉེ། ཁྲག་དག་པ་དང་ཉེ་ཁྲག་ནང་ལ། བྱང་ནས་ཤོ་ན་མུ་ཁ་མཐིང་ནག་སྤྱང་གོ་ཅན་ཉེ། ང་དང་སི་ཡིན་ལོ་སྤྱང་ཀི་ཉེ་དེར་མེ་ང་དང་སི་ག་ནོར་ནི་ངུམ་དེ་ཆེ་ནོས་ཀྱི་གོ་ནུམ་དེ་ནི་མེ། ཁྱི་ལིའུ་ལ་ཨིན་གོ་དོ་གོ་ནོ་མི་ན། སྤྱང་གོ་ཅན་ཉེ། ལག་པ་གཉིས་ཀྱིས་རོ་ཁ་ཕྱེ་ནས་ཨི་པའི་རོ་ཨུ་ཚུ་ང་དང་རང་དོང་ཉེ་གི་བ་ཨུ་ཚུ་ཁ་ཤེ་ཡ་ཡ་ཅིག་མེ་ལོང་པའི་ཀ་ལོ་ལོ་ཡ་མིག་འབྲུ་ཚུགས་ཉེ་ན་མེ་ལོང་པའི་འབུར་ཚུར་གཞོང་ཡ་དེ་སོ་ཅིན་པ་ང་དང་ཤེ་ཚུ་སུ་སུ་ལྟ་བ་དང་། ཤར་ལྷོ་ནས་ཀྲྀཏ་མུ་ཁ་དཀར་སེར་བྱ་རྒོད་གོ་ཅན་ཅིག་ཤར་ལྷོ་ད་ཨུ་ཚུ་གོ་རི་མ་བརྒྱད་ཁྲག་འཐུང་རིགས་ལྔ་ཕི་ཆེ། ཕི་ཆེ་ད་ཀེ་རི་མ་བརྒྱད་ཅི་ཅི་ཡ་མེད་ད་ཤར་ལྷོ་ནུབ་བྱང་ཨི་ཅིག་མཚམས་བླི་ཆེ་ཡ་ད་ཨི་ཅིག་ཕི་ཆེ་ཁྲ་མེན་མ་བརྒྱད་ཅིག་ཡག་པོ་ཁྲ་མེན་མ་བླི་ཆེ་གེ་མེད་ད་ད་ཨི་ཅིག་དེ་མཚམས་བླི་ཆེ། ཤར་ལྷོ་ནས་ཀྲྀཏ་མུ་ཁ་དཀར་སེར་བྱ་རྒོད་གོ་ཅན་ཉེ་གོ་དེ་གོ་ནོ་ཞིང་ཆེན་ཁྲག་ལ་ཁུར་ནས་ཀེང་རུས་ལག་ཏུ་ཐོགས་པ་ཉེ་ད་ལུས་པོ་མིག་རོ་ནིང་ཅིག་གི་ཅིག་ཀེང་རུས་ཀེང་རུས་ཉེ་ན་མེ་སི་སི་ཉེ་ང་དང་ད་ཤ་མ་ནོ་ཡ་ཡག་སི། རོལ་པ་རང་གང་ལུས་པོ་ཅི་མེ་ཀེང་རུས་ལག་ཏུ་ཐོགས་པ། ལྷོ་ནུབ་ནས་ཀང་ཀ་མུ་ཁ་དམར་ནག་རྡོ་རྗེའི་གོ་ཅན། རྡོ་རྗེའི་གོ་ཅན་ཉེག་པར་ད་དུར་ཁྲོད་རང་སུ་ཡག་སི་གོད་རོ་རང་ཁྱ་སུ་གན་གོ་པ་ཆེན་པོར། ཞིང་ཆེན་ཁྲག་ལ་ཁུར་བ་དང་ཉེ་ད་རྗེ་ལ་ཆ་ག་ཟི་ཉེ་རོ་ཆ་ག་རྣམས་ཕ་ང་ཤར་ཁུར་ཉེ་ཁྲག་ལ་ཁུར་བ། ནུབ་བྱང་ནས་ཁ་ཁ་མུ་ཁ་ནག་མོ་བྱ་རོག་གི་གོ་ཅན། ད་བྱ་རོག་ཉེ་ད་ཨག་ངོ་དོ་ཐབས་ཅིང་པོར་གོ་ཅན། གཡོན་དུ་བན་ད་ཐོགས་ནས་གཡོན་པས་རལ་གྲི་ཐོགས་ཏེ་གཡོན་ཕྱོགས་ཆེ་ཐོད་པ་ག་ཁ་ར་ཡ་གཡོན་གཡས་པ་ཞིག་གིས་ད་ཁྱོག་པས་ཐོགས་ཏེ་གློ་སྙིང་ཟ་བ་ཉེ་གློ་བོ་ནིང་སྙིང་ནང་ཡོངས་སུ་ཨེ་ས་སུ་གོ་ནོ་ཡིན་ཉེ་ཨི་ཅི་ཐོད་པ་ནས་ཅ་པོ་ཏིང་པོ་ཏིང་ད་ཞེ་དོ་མེད་ན། བྱང་ཤར་ནས་ཧུ་ལུ་མུ་ཁ་མཐིང་ག་འུག་པའི་གོ་ཅན། ད་བྱང་ཤར་ཆེ་རྒྱ་སེ་ཨུ་ལུ་ཡིན་མེ་དེ་ནོ་ཨུ་ལུ་ཉེ་དེ་མེ་ཨུ་ལུ་མུ་ཁ་ཉེ་མཐིང་ག་འུག་པའི་གོ་ཅན་འུ་འུ་ཞེ་ཉེ་དམ་པར་གཡས་སུ་རྡོ་རྗེ་ཐོགས་ཤིང་། ཕྱག་གཡས་པའི་ཆེ་རྡོ་རྗེ་ཡ་གཡོན་ཕྱོགས་ཆེ་རལ་གྲི་བསྣམས་ཤིང་ཤ་ཟ་བ་དང་ཉེ་ཤ་ཤ་བྱེད་དུ་ཡིན། ཡུལ་གྱི་ཕྲ་མེན་མ་བརྒྱད་པོ་ཡང་ཁྲག་འཐུང་ཡབ་ལྔ་ལ་བསྐོར་ནས་རང་གི་ཀླད་པའི་ནང་ནས་ཐོན་ཏེ་རང་ལ་ཤར་རོ་ཚུལ་ཡི་རྒྱག་པོ་ད་ཡི་ཅིག་ཕི་ཆེ་ད་ཨུཏྤ་ཚུགས་ཀྱི་མཐའ་སྐོར་ཡ་ཡ་ནོམ་པོར་ཤིན་ཏ་རེ་པླ་རྒྱག་མོ་གོ་གསུམ་ཉེ་དེ་ལ་མ་འཇིགས་ཤིག་གང་ཤར་ཐམས་ཅད་རང་སྣང་རིག་པའི་རང་ཚུལ་ལུང་བ་ཤེས་པར་གྱིས་ཤིག་ཟི་གཏོང་ནི་ཡེ་རང་ད་སེམས་ཆོས་གྲོལ་སི་ལས་མ་དག་གོ་ཞིག་བྱེད་དུ་འབུར་བསམ་ཡང་ངོ་ཤེས་ས་ཀྱ་རིགས་ཀྱི་བུ། གོ་མ་ཤི་ཡང་རང་གི་ཀླད་པའི་ནང་ནས་ཐོན་ཏེ་རང་ལ་འཆར་དུ་འོང་ངོ་། ཡི་ཅིག་ཅིག་ད་གོ་མ་ཤི་ཅི་ཡ་ཅིག་པི་ཀ་ཤོང་ངོ་ཡིན་པོར་ཉེ། ངོ་ཤེས་པར་གྱིས་ཤིག་རང་གི་ཀླད་པའི་ཤར་ནས་ད་དཀྱིལ་འཁོར་ཅིག་རིམ་པ་རིམ་པ་རིམ་པ་ཡ་ད་ཡི་ཕི་ད་ཆེ་ད་གོ་མ་ཤི་ཀོ་རོང་བླི་ནོ་མེ་ཀོ་རོང་བླི་ཆེ་ད་ཤར་ཕྱོགས་ཆེ་ཀོ་རོང་ངེས་ཐག་ཆེ་ཡིན་པར་ངེས་ཕྱོགས་ཆེ་སྟག་གདོང་དཀར་མོ་ལྕགས་ཀྱུ་མ་ཉེ། ཆ་ཅི་ཉེ་ཏི་གོ་ཏི་ཡ་གོ་ཅི་ཆ་ག་ཅི་ལྕགས་ཀྱུ་མ་ཉེ་ནི་ཁུག་ཤི་ལིང་ནོ། ད་ཚུར་སྟེང་རོ་ཆུ་ཆུ་ཀི་གེ་ནི་ལམ་སང་ཅི་ཀི་ཉ་པའི་ཁུག་ཉི་སྟེང་ཉི་ཡུ་གི་མེ། འོ་ཡ་ཅི་ལྕགས་ཀྱུ་མ་ཉེ། ལྷོ་ན་ཕག་གདོང་སེར་མོ་ཞགས་པ་འཛིན་པ་ཉེ། ད་ལྷོ་ཕྱོགས་ཆེ་ཕག་གོ་ཏི་ཡ་གོ་ཆ་ག་ཅི་ཞགས་ད་ནོ་ཡིན་ཉེ་ཞགས་པ་ཞགས་པ་ཉེ་ཐེག་པ་ཡིན་པར་ཡི་གེ་དམ་རྒྱུ་གིན་པོ་ཐི་སི་སྟེང་རོ་ཀ་ཉ་ཐི་སི་དམ་ང་ན་ཡི་ངན་མེ་ཟེར་ཉེ་པོག་ཐོ་ཉེ་པོག་ཐོ་སྟེང་རོ་གི་ག་གོ་པོ། ནུབ་ནས་སེང་གདོང་མ་དམར་མོ་ལྕགས་སྒྲོག་ཉེ་ནི་ལེགས་ཏེ་ཡིན་པར། ཨི་ལེགས་ཏེ་ཅིག་གི་ད་གཏམ་རྒྱུད་ཀྱི་མེ་ལེ་ལ་ལ། བྱང་ནས་འབྲི་གདོང་མ་ལྗང་མོ་དྲིལ་བུ་འཛིན་པ་ཉེ་བྱང་ཕྱོགས་གནས་མཁན་མུ་རི་གོ་གནས་མཁན་ཅིག་གི་ནུབ་ཕྱོགས་སེང་གདོང་མ། བྱང་ཕྱོགས་ག་གོ་ཅེ་འབྲི་གདོང་མ་མུ་རི་གོ་ནོ་དེ་ནོ། མུ་རི་གོ་ནོ་ཅིག་ཅེ་ཆ་ག་གི་རིབ་ནོ་ཉེ་བེ་གི་གི་རིབ་ཅི་དེ་གི་རིབ་ཐེམ་པེས་ངའོ་དང་ལང་དུང་དུང་ཉེ་དེ་ཞང་མ་ནི་སྐྱོད་དུ་བ་ཡག་པོར་ང་དང་པེ་ཨོམ་ལང་གེ་དུ་པླ་ཀྱ་ཡ་ངའོ་ཐེམ་ར་འོ་ཅིག་གི་ཐ་མ་དོམ་ཤོང་གེ་དུ་མི་འོ་ཡག་པོར་གོ་མ་ཞིག་བ་ཞིག་གི་བེ་རང་ལས་ཀ་ཅེ་ཡིད་ནོ། གོ་མ་ཤི་ཡང་རང་གི་ཀླད་པའི་ནང་ནས་ཐོན་ཏེ་རང་ལ་འཆར་གཏོང་བས་རང་ད་ཀླད་པ་ནེག་ཚུར་ཤོང་ཡག་སེ་ཡི་དྲ་སུག་ཡིན་པོར་ཨི་རྒྱག་པོར་རང་ཡི་དམ་ལྷ་ཡིན་ཤོ་ངོ་ཤེས་པླ་རྒྱག་མོ་ཉེ།